ད་ཨ་ད་དེ་རིང་ཁ་སང་ཨ་ད་རྒྱ་ནག་ལ་ནད་ཡམས་ཅིག་སླེབས་འདུག་ག། བྱས་ཙང་ཀ་ད་ང་རང་ཚོ་དེ་མི་རྒྱ་ནག་ཆ་བཞག་ན་ལོ་རྒྱུས་ཀྱི་ཐོག་ནས་ནང་པའི་ལུང་པ་རེད། རེད་བ། ཨེ་ནི་དེ་རིང་ང་རང་ཚོ་དེ་ད་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་པ་གནང་མཁན། ཨེ་ནི་པཱ་ལི་གི་ཆོས་བརྒྱུད་འཛིན་པ་གནང་མཁན་ང་ཚོ་མཉམ་དུ་ལ་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཚང་མ་ལ་ཐུན་མོང་གི་ཐོག་ནས་ཨེ་ནི་ཨ་ད་ནད་ཡམས་འདི་ཕར་རིམ་པས་ཕར་ད་ག་སོར་ཕར་ཞི་འགྲོ་ཡ་ཅིག་དེ་ང་ཚོ་ཚང་མས་ཐུན་མོང་གི་ཐོག་ནས་སྨོན་ལམ་བརྒྱབ་ན། ཨེ་ད་ཅིག་ནང་ཆོས་ཀྱི་དད་པ་ཡོད་མཁན། ཨེ་ནི་ཅིག་གི་གཟུངས་སྔགས་བགྲང་ཡ་དེ་འདྲ་ལ་ཡ་བོད་ཀྱི་གོམས་གཤིས་ཡོད་བསྡད་པ་དེ་ཚོའི་གྲས་ལ་ངས་སྒྲོལ་མའི་གཟུངས་སྔགས་བགྲང་དགོས་རེད་ཟེར་ནས་བཤད་བསྡད་ཀྱི་ཡོད། དེ་ཅིག་གི་ནད་ན་ཚ་མ་ཡོང་ཡ་དེ་འདྲ་ལ་ཏན་ཏན་ཁྱད་པར་ཡོད་རེད། བྱས་ཙང་ཨེ་ནི་དེ་རིང་དེ་ཁྱེད་རང་ཚོ་ནང་ལ་ཡ་ཡང་ཅིག་གཟུངས་སྔགས་བགྲང་ཡ་རུ་དེ་འདྲས་དེ་དོ་སྣང་ཡོད་ན། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡག་གི་སྒྲོལ་མའི་གཟུངས་སྔགས་དེ་བགྲང་གི་ཡིན་ན་ཕན་གྱི་རེད། ཨེ་ད་དེ་རིང་དེ་ཁྱེད་རང་ཚོ་དངོས་སུ་ང་ཚོ་དེ་མི་ཉུང་ཤས་ཤིག་ཡོད་རེད། ད་བོད་ཀྱི་གང་ལྟར་ས་སྟེང་འདིའི་སྒང་ལ་ཅིག་འདི་ནད་ཡམས་འདི་ཏོག་ཙམ་དངངས་སྐྲག་བྱེད་མཁན་ད་མང་པོ་ཅིག་འདུག་ག། བྱས་ཙང་ཨེ་ནི་ཚང་མ་ལོག་ལ་ཡ་ཨེ་ནི་ངས་སྨོན་ལམ་རྒྱག་གི་ཡོད། ཨེ་ནི་འདི་བཤད་མ་ཐག་པ་ནང་བཞིན་གྱི་ཅིག་གི་གཟུངས་སྔགས་དེ་འདྲ་ལ་ཡ་དོ་སྣང་ཡོད་པ་ཡིན་ན་ཨེ་ནི་སྒྲོལ་མའི་གཟུངས་སྔགས་བགྲངས་ན་ཡག་པོ་ཡོང་གི་རེད།